ཚང་མ་ལ་བཀྲ་ཤིས་བདེ་ལེགས། ཡང་བསྐྱར་མཇལ་བ་ལ། ད་འདི་ང་ཚོ་ཁྱིམ་བཞི་པ་སླེབས་ཏེ། ད་ཞོགས་ཇ་ཅིག་ཟ་ག་སླེབས་པ། ཨ་མ་ཤུ་གར་ཀེག་ཟ་ག་སླེབས་བྱས། ཨ་ནི་ཤུ་གར་ད་ཁ་ལག་ཟ་ནི་ཅིག་ཁ་ལག་མ་ཟ་ནི་ཅིག་བྱས། ད་ཁ་ལག་མ་ཟ་ནི་ཅིག་བྱས་ཚར་རེད་ཡ། ཁ་ལག་ད་ཟ་ནི་ཅིག་བྱས་རེད། ཨིད་ལི་ཟ་ར་ཨ་ནི་ཕར་ཅིག་བཞག་རེད་ཡ་གོ་དེ། ད་ལོ་རེ་ཨ་ནི་ཁ་ལག་མངགས་ནས་བཞག་ཡོད། ཨིད་ལི་གཉིས་མངགས་ཡིན་པ། ཨ་མ་ཡི་ཁ་ལག་ཨིད་ལི་ས་ལོ་ཡ་ར་པུ་རི་ལས་པུ་རི་གཉིས་ལས་རེ་འཇོག་ར། ཁ་ལག་ས་རེ་རེ་ན་ཡོད། པུ་རི་ནང་ལ་ཞི་མི་སྐད་ད་ཞིག་ད་ཞིམ་པ་ད་ཟ་ས་ར་ཡིན་ཅེ་ཡ། ཨ་ནི་ད་ལོ་སྐད་ཆ་བྱས། དག་པ་དང་ཐ་ལིང་ཁུ་ཕ་ཐ་ལིང་དང་ལས་ཀ་དང་ཕྱིར་ར། ཨ་ནི་ཀིམ་ཤོ་རྒྱ་གར་གྱི་ཟ་ཁང་རུ་རེད། ད་དེ་དེ་ཞོགས་ཇ་ཟ། ཁ་སྐོར་ར་ཆུ་ཚོད་ཞོགས་ཇ་ཟ་ཡི་ར། ཨ་ནི་སྐོར་ར་རོ་ཏི་སྐྱབས། ཨ་ནི་དེ་བྱས་ར་ཁ་ར། ཡ་གོ་ནི་15་རུ་ཆུ་ཚོད་2་བྱས་ལོས། Yummy, yummy, South idli. ག་འདྲ་ཞིམ་མདོག་དང་། Chai, thank you. Sugarless. ཤ་ལས། ཨིད་ལི་ནང་བླུགས་རོགས་བྱེད་ཤག Yum, yummy. ཞིམ་མདོག་ད། སོག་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 ཅ་ནི་དཀར་པོ་དེ་ཨེ་འདྲ་དགའ་པོ་ཡོད་ང་ད། ཨོ་ད་དེ་སྐོར་ར་འགྲོ་དུས། ཁ་ལག་ཟ་ཟིན་པ་ཞོགས་ཇ་ཟ་ས་ཡིན། ད་དེ་ཚང་ཆར་དུས་རོ། ལྗང་གུ་ལྗང་གུ་ཚ་ལྗང་གུ་ལྗང་གུ་སྐྱེ་ཤ། ད་ཞུ་བ་སྐྱེ་ཤ་ཆེ། ད་རིང་ཀུ་ཤ་ལ་ཞུ་དུ་སྐོར་ར་ལ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི། ཨོཾ་དྷཱ་ཏུ་དྷཱ་ཏུ་སྭཱ་ཧཱ། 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 ཨོཾ་དྷཱ་ཏུ་དྷཱ་ཨོཾ་མ་ཎི་པདྨེ། ཨ་མ། དེ་ང་མི་འགྲོ་ཟེར་འདི་ཉོབ་ཀྱི་ཁ་ཅིག་ག་ཨ་མ་མི་འགྲོ་ཟེར་ཉོབ་དེ་ཅིག་ཤི་ད། ཨ་མ་ད་རེས་མི་འགྲོ་ཟེར་ཤི། མི་འགྲོ་ཟེར་ཤི་ཨ་མ་ད་རེས། མི་འགྲོ་ཟེར་ཤི་ཨ་མ་ད་རེས། མི་འགྲོ་ཟེར་ཤི་ཡ། ད་རེས་ཉི་མ་གཅིག་ཉི་མ་གཅིག་ད་རིང་ཨ་མ་གཅིག་གཅིག་པོ་ཟེར་ཤི་ཡ། གཅིག་ཉི་མ་གཅིག་རང་ཅིག་ཟེར་ཤི་ད། ཉི་མ་གཅིག་ད་རིང་ཨ་མ་ག་རེ་བྱེད་ནས་ཡོད་ཨ་མ་རང་། འདི་བྱེད་ད། ངའི་ཕོན་ཁྱེར་ར་སོས་ད། ལ། ལ། ད་རིང་ངའི་ཕོན་ཁྱེར་ནས་མི་འགྲོ་ཟེར་ཤི་ཡ། ད་ང་ད་རིང་བཟོས་ཡོད་ཉོབ་ཀྱི་མི་འགྲོ། ལ། ག་རེ་བཟོས་ཡོད་ནས་མི་འགྲོ་ག་རེ། ཨ་མ་པར་རྒྱག་དགོས་ཡ་ཡང་། འོ་དེ་ལས། ལ། ངས་ད་རིང་ཨ་མ་ཕོན་ངས་ཉར་དགོས་ར། ངའི་ཕོན་ཨ་མ་ཉར་ཤག་མི་འགྲོ་ནི་ག་རེ་རྒྱབ་ནི་རྒྱབ། ལ། ལ་ལེ། ང་ཡུ་ཊུབ་དུ་ཟེར་ན་ལབ་ད་རིང་ངས་གི་པར་ཞིག་ཨེ་རང་གི་ཨེ་འདྲ་རྒྱབ་འགྲོ་སྐྱེ་མ་ཡ་མ་འགྲོ་ལ། ད་རྒྱ་རོ་ཞིག་ག་ད་རིང་ནི་ད་རིང་ད། དེ་རིང་ང་དེ་རིང་ང་རྒྱལ་མོ་དེ་དེ་ཚེས་པ་15་རུ་སྐོར་ར་རྒྱག་དགོས། ཁོ་འདི་ལས་ཁོ་འདི། ད་ཞིག་སྐོར་ར་མ་རྒྱག་ཅེས་མ་ནི་མ་ནི་ཞིག་ཏུ་ཏུ། ཁྱེད་ཚོར་སྐད་ཆ་ཡོད་མི་མང་དུ། ཅག་གང་ཙག་ལ། འགྲོ་ད། ད་ལེ་ད་རྒྱ་རོ་ཆ། འོ་ལ་ད། མ་ནི་མ་ནི། འོ་ལ་ད་ད་རིང་། འོ་ལ་ད་མ། ལན་ཁ་ཅིག་ག་ལེ་ད་དེ་མ། རྒྱ་རོ་ཆ་ལེ། དེ་མ་ཁ་ཅིག་རྒྱ་རོ་ཆ་ལེ་དང་། དེ་མ་ཁ་ཅིག་ལེ། རྒྱ་རོ་ཆ་དང་། དེ་མ་ཁ་ཅིག་ལེ། སྐོར་རྒྱག་དེ་དང་། འོ་སྐོར་རྒྱག་མ་ནི། ཨོ་དེ་ཏེག་ཏེག་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ཡི་དེ་ཡག་པོ་ཟེར་ཡ། ཡུ་ཊུབ་ལ་ཡ། སའི་ཊི་ལེ་བར་ད། ལ་ཡིན། པོ་ཀེཊ་མ་ནི་བྱུང་། པོ་ཀེཊ་མ་ནི། གལ་ཆེན་པོ་འདུག་རེད་རེད། མི་ཡག་པོ་ལེགས་ད་ཡག་པོ་བྱེད་ན་བྱེད་ན་སོང་། རེད་རེད། པོ་ཀེཊ་མ་ནི་ལ། པོ་ཀེཊ་མ་ནི་ང་མུན་ད་ང་དེ་ཚོ་ཡུ་ཊུབ་ད། དངོས་གནས་ཁོ་རང་ལ་ཡོད་ད་ཡ། ཡུ་ཊུབ་ཡ་ང་རང་པེ་ཤ་ཤེར་ཞིག་མེད་ད་པེ་ཤ་ཡོད། གོ་ཡ་ཁེ་ཤུ་མ་ང་ལ་ཡ། ང་ད་ཨིན་ཇོའི་བྱེད་ཟིག་ཡོད་ཡ། ཊའིམ་པཱ་སི་ར་ད་དེ། ད་དེ་སྐོར་ར་ཚར་འདུག་གླིང་སྐོར་ཞིག་གོ་གནས་ཤིག་རྒྱག་འོ་ར་གླིང་སྐོར་ལྷོད་ལྷོད་བཞིན། མ་ལ། གང་རྒྱག་སྐོར་ར། ཨོཾ་མ་ཎི་པདྨེ། སྐོར་ར་རྒྱག་ལེ་ཡིན་པ། འདི་ནང་སྐོར་ར་རྒྱག་དེ། ནང་གྲང་སེ་རེད་ཤག་སྐྱིད་པོ་རེད་ཤག་འདུག་མི་འགྱུར་གཞི་རྟེན་ཕེབས་འདུག་མི་འགྱུར་གཞི་རྟེན་ལ་གསོལ་བ་འདེབས། མི་འགྱུར་མཆོད་རྟེན། ད་ལྟ་ཤེས་རབ་མི་འདུག་མི། ཉི་མ་ད་ག་འདྲ་མང་པོ་ར། ད་ལྟ་དུས་ཚོད་འདི་ལ་ད་མི་མེད་ས་ཞིག་ར། ཕེ་དེ་ཨ་འགྲོ་ཡ་མོ་མ་ར། མི་ཤེས་རབ་མི་འདུག་ད་རེད། ད་མི་འགྱུར་མཆོད་རྟེན་ལ་སྐོར་རྒྱག་ལེ་ཡིན་པ། ཨ་ནི་མཆོད་མེ། དེ་ཅིག་ལོག་པ་ཕྱིན་པ་ཉི་མ་དྲན་འཇོག་སྐོར་ར་ཡ་ལིང་སྐོར་ཡ་རྨོ་མོ་འདི་རང་ཅག་ཞིང་ཆེན། ཨ་ནི་ད་ལྟ་ཞེ་དྲག་མི་མི་འདུག་སྟོང་པ་འདྲ་བོ་རེད་ད་ལྟ་ཡ། ད་ལྟ་སྐོར་ར་གི་ནས་འཚང་ཁ་མི་འདུག་ཉི་མ་ད་འཚང་ཁ་ཞུ་ཡོད་ར་ཡ་འདི་པ་ར་དེ་ན་འགྲོ་མ་ཐུབ། དེ་རོགས་པ་ཕྱིན་པ་མཆོད་མེ་རྒྱང་འགྲོ་དང་ཨ་འདི། ཨ་མ་ག་ལེར་ཕྱིན་དེ་མ་བུད་ད། ཨ་འདི་འདི། འདི་ག་འདྲས་ལབ་ན་ར་དེ་མཆོད་མེ་ལེན་ར། དེ་ནས་མཆོད་མེ་ལེན་གི་ར། ཨ་ཕ་ལ་ཌོ་ནེ་ཤན་བོག་སི་ཞིག་དང་འོ་ན་སོ་སོ་སྒོར་ག་ཚོད་བླུག་བླུག་རེད་ར། འདི་ལ་ཡོད་མ་རེད། ཁ་ལ་གོང་ཚད་ཅིག་ཡོད་ར། སོ་སོ་པེ་ཤ་ཡོད་ནས་མེད་ནས་སྒོར་མོ་10་20་བླུག་ནི་ར། ཨ་ནི་སོ་སོ་མཆོད་མེ་བཞག་ག་ཕྱིན་ན་འགྲིག་རེད་ཨ། ད་དེ་སོ་སོ་གི་སེམས་པ་ར། དེ་རྨོ་མོ་ལགས་ཤིང་དེ་དེ། ལ་དྭགས་འདྲ་འདྲ་ལ་དྭགས། ད་དེ་ཡིན་ཟེར་རྨོ་མོ་ཡག་པོ་ལས་ཀ་བྱེད་དེ་ཤི། མ་འགྲིང་དེ་ཚང་ཡག་པོ་མི་འདུག་ར། མ་རེད་ཕ་ནས་ཕ་ཁྱེར་བ་བུད་པ་འདུག་ལ། ཡང་བཀྲོངས་ཡང་བཀྲོངས་ཡང་བཀྲོངས། དེ་ཡག་པོ་ཆགས་ཤག་དེ། དེ་སའིཌ་དེ་མ་ཡག་པོ་ཆགས་ཤག་རྨོ་མོ་གིས་དགེ་བ་མང་པོ་བསགས་ད་ར་རྨོ་མོ། རྨོ་མོ་དེ། རྨོ་མོ་དེ་ཨོ་སི་ཏན་པའི་ལས་ཀ་བྱེད་ནས། ཨོ་སི་ཏན་རེད་ད་འདི། ཨོ་ཡག་པོ་འདུག་ད་ལྟ་མི་ཞེ་དྲག་མི་འདུག་ཁ་ཅིག་རམ། ཐབས་ཅིག་ཨ་ནི་ཁྱེད་རང་ཚོ་གི་མཆོད་མེ་འདི་ཕུལ་རོགས་ན་རྨོ་མོ་ལ་དེ་སྤྲད་བྱས་ན་འགྲིག་རེད། རྨོ་མོ་ཡི་མ་འགྲིག་ད་པོ་ར་བཟོས་འདི་བྱེད་ད་རྨོ་མོ་ག་རེད། ཉིན་གུང་ཞལ་ལག་ཉིན་གུང་ཞལ་ལག་ཁོ་འཆམ་འཆམ། ཚོགས་པ་ལ། ཨ་ནེ། ཀེམ་ར་ག་ཅི་རེད། གཅིག་ཆ་ཞིག་བར་དུ་གཅིག་ཆ་ཞིག་གཅིག་ཕྱི་དང་མ་ཀེམ་ར། ཀེམ་ར། ལག་པ་ཕྱི་དང་ཀེམ་ར། ཀེམ་ར། ཡ་ཅི་ཤིང་འདུག་ཡ། ཡ་ཀེམ་ར་འདི་ན་མགོ་སྐོར་སོང་འདུག་ཨོ་ཀེ་ཡོད་གཙང་མ་ཐུག་ས་ཡོད་གཙང་མ་ཐུག་ཇི་འདྲི་ཅི་སུ་བ། གཙང་མ་ཡོད་ཐོང་། ད་ད་ལྟ་དེ་བྱས་ནས་ཨ་མ་མགོ་སྐྲ་ཀ་ལར་བཏང་འགྲོ་ལ། སྐྲ་ཀ་བོ་ཡོད་ཀྱི། སྐྲ་ཀ་ལར་གོ་དང་། བ་ལུ་ཀུ་པི་དང་། ད་དེ་ནང་ལ་དེ་བྱས་དེ་ལ་ཕྱི་ལ་དེ་བྱས་དེ་ནང་ལ་བཏང་ཡོད་དེ། ཀ་ལར་ནི་ཡོད་མ་ཡོད་མ་འོ་འདི་ངའི་ཀ་ལར་དམར་པོ་རེད། དམར་པོ་བཏང་ཡོད་པས། དབྱིངས་ཤེས་འགྲོས་པས་ཡ། ཡོད་སྐྲ་པོ་དེ་འདི་དབྱིངས་ཤེས་རེད། ཇ་མ་ཡིན་འགྲོ་ཚར་དེ་ཡ། བཏང་མ་རེད། ནང་བྱུང་ལ་སྐྲ་ནག་པོ་བྱུང་ཡོད། སྐྲ་ཀ་ལར་ཉོས་ར་ནི་བྱུང་། དེའི་འགྲམ་དེ་ཉོ། སྐྲ་དཀར་པོ་བཏང་། སྐྲ་དཀར་པོ་བཏང་རེད། ཀ་ལར་དཀར་པོ་བཏང་ཡོད་ད་དེ་ཚོ། སྐྲ་དམར་པོ་བཏང་མོ། Let's see སྐྲ་ཀ་ལར་ག་བཏང་བ་ལྟ་བ་ར་ཁྱེད་ཚོ། བརྙན་ཐུང་འདི་མུ་མཐུད་གཟིགས་རོགས་ཞེས། མ་རེད། དཀར་པོ་འདྲ་བཏང་རེད། དེ་ནས་རིང་སྔོན་པོ་བཏང་ཡ། དེ་ནས་འཇམ་པོ་དང་སྔོན་པོ་བཏང་ར་སྐྲ་ཤུགས་འགྲོ་ཟེར། ཨ་ཡོ་ད། ད་ང་ཚོ། ད་ཁྲ་འདི་ཆ་ཟེར་ན་ནི་ཕ་གྲོགས་རམ་སྟོན་རེད་རེད་ར་མ། ཁྲ་ཚ་ན་གྲོགས་རམ་སྟོན་རེད་ར། ཨོ་ཁེ། ད་ཅེག་ཤི་ས་ཡིན་མེ་ལེན་པོར་ས་སི་ཡ། ཕ་ལ་ཡིན་ཅེ་ཀེམ་ཤོ་ཧ་ཤི། ལ་མེ་ང་ཤི་ད་ནི་ནར་སི་ལ་ད་ཚང་དཔེ་ཡག་པོ་གྲོགས་རོགས་ད་ཚང་མ་ལ། ཨ་སྐྱིད་པོ་སོང་། ད་ཉི་མ་15་དེ་འགྲོ་ཡ་མ་ཡིན་གོ་རེད། སྐྱེ་གོ་ཡིན་ན་མ་སྐྱེ་ཚོགས་ད་ལང་ཡིན་མ། ཨ་དེ་ནི་ཆུ་གོ་ད་ནེག་སི་ཧོཊ་ཡོད་མི་ཤོ་ར། མ་རེད་མ་ཤ་ཡ། ད་དེ་དེ་ལ་ཉོ་ཡ་ཞིག་ཡིན་པ། ཚོར་ད་ད། ཚོར་ཏི་ཡ་ལ། ཨ་མ་གྲོགས་མོ། ཀེམ་ཉག་ཚོ་ད་ད། ད་ད་ཆང་བ་རྒྱ་བོ་ར་ཚོ་དེ། ཡག་པོ་དེ་ཤི། ཉི་མ་ནི་ཚོ་ཨ་མ་ད་ད། སྐད་ཆ་གཅིག་སྐད་ཆ་གཅིག་གཉིས་མ་ཤིམ་ད་ད། གཉིས་ནི་གསུམ་བཞི་མ། ཆུ་ཉུང་ཉུང་ཤ་དེ་སྐད་ཆ་བཞི་མཐོང་གོ། པགས་པ་འདི་གཡུག་བཞག་ཤི་དེ། ཨེ་འདྲ། པགས་པ་ཌྲའི་ཌྲའི་བྱེད་ར། ཨེ་འདྲ་གཡུག་ན་ནི་ཉིན་མཚན་ཉལ་འདུག་ལ་འདི་ཆ་ཡོད་ལ་ཆུ་བཙོག་པ་ཆ་ཡོད་ར། ཌྲའི་བྱེད་ངེས། ང་ཀྲུ་ཐུང་རེད། ང་ཐིམ་ག་བྱས་ན་དཔེ་ས་ར། ཨ་པ་ལེ་དེ་ཀྲུན་པ་དྲག་ཤོས་འདི་བཤད་ན་ཡག་པོ་མི་འདུག་ཁྱིའི་ནང་ལུས་རེད་ད། ཨོ་ཁེ། ད་ཨ་མ་ཡི་ཕ་སི་འགྲོ་དང་པོ་དེ་ཞིག་བསྡད་པ་ལེ་ལེ་ཞིག་ཨོ་ད་ཨ་མ་ཡི་དེ་ཀེམ་ཉོ་ཚོ་ལེ་ཡ། ད་རིང་ཚེས་པ་15་ར་ཉ་ལ། ཨ་ནི་ཁ་ལག་ཅིག་དྲ་ལེ་ད་ཀེམ་ཉོ་ཚོ་མ་ལེ་ནི་འོད་མང་པོ་འགྲོ་ས་བ་ཡ། ཚོ་ཆེན་པོ་ཆགས་སོ་རང་། ཚོ་ཆེན་པོ་ཆགས་ཤོག་ཉི་མ་ཚེ་དུ་ཆེར། ཉི་མ་ཨ་རི་ཞིག་ཡོད་ད། ཆུ་སྐམ་པོ་ར། ཚོ་ལེ་ང་ཡི་ཆེ། དེ་ལ་ཐག་སེང་ཆེན་མོ་བྲིས། ཨ་ནི་མཚོ་ནང་ལ་ར་ཉི་མ་ད་ཁ་ལོ་ཉལ་ཁ་ལ་བྲིས་ར། ཨ་ནི་པགས་པ་ཆུ་ནང་མ་ལོ་ལོ། ཡེ་ཙོག་ཁ་ལོ་ད། ཆེ། ཆུ་བཙོག་པ་ཆེ་ན་ཡ། ཆེ་ག་ལེ་བྲིས་ར་ཡ། གཙང་མོ་སུ་ཉི་ལ་ག་ལེ་བྲིས་ར། ཆུ་ནང་ཡ་དེ་རེད་ད་སུ་ཡ་ད་ཚོ་ད་སུ་ཆེ་ཡ། ཡེ་ཉོ་བ་ཞིག་ལོ་འདི་ད་པ་ཞིག་ནས་ར་སྟ། ཆེ་ལ་ཆེ། ངས་སོ། ཨ་ཡོ་ཞེ་ཆུ་གི་དེ་ལྟར་པར་སུ་རྒྱུ་དེ། ཨ་ཡོ། ཨོ་ད་རྒྱ་ཉེ་བ་ཆུ་ལས་དོ་ཆུ་ཆུ་པོ་ཞུ་ཆ་ཤ། ཤ་ཤ། ད་ནི་རྒྱ་ཉེ་བ་ཆུ་ལས་དོ། ཨ་གུ་དེ་ཤོ། དེ་ཤོ། དེ་ཤོ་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 མགྱོགས་པོ་ཤོ་མགྱོགས་པོ་ཤོ་མགྱོགས་པོ་ཤོ། ད་ཡིན་ད་ཁོ་ཡིན་ཁོ་ལ་ཡ་ད་ཁྱོ། ཨོ་ཨ་མ་ལ་པ་ལ་ཉིན་གུ་དེ་ལས་བཀྲ་ཤིས་བདེ་ལེགས། ཨོ་ད་ཕ་འགྲོ། ཡ་ཡིན། རྣམ་འདྲེན་ནས། དེ་ལ་ཡིན་ད་ནི་ཁྱིམ་ཡོང་ཆུ་ལ་ཡིན། ཀི་ཀི་སོ་སོ་ལྷ་རྒྱལ་ལོ། སྐུར་ཅག་ནི་མ་དྲིན་ར་ཉ་དེ་ཟས་ཁ་ཁོ་པི་དང་ཡིན་ཅེ། བ་གུ་ན་ད་བ་གུ་དེ་ད་དེ་ལ་ད་ཅེ། ངའི་དྲིན་ཅན་ཨ་མ་ལགས། ངའི་དྲིན་ཅན་དང་ཧོ་ཡ། ཨ་དྲིན་ཅན། འཁྲུག་པ་རྒྱག་དགོས་རེད། ཨ་མ་ཡིན་ནང་འདི་ར་མཚམས་མཚམས་འཁྲུག་པ་ཤོར་རེད། མཚམས་མཚམས་ད་ཁ་ལག་ད། ཁ་ཤས་མཚམས་མཚམས། ག་འདྲ་དགོས་ད། མཚམས་མཚམས་དགའ་བོ་བྱེད་རེད། མཚམས་མཚམས་ཡ་ཡ་གཅིག་ཡོད། ཨ་ནུ་ཆ་ཡི་འདུག་ཅི་འགྲོ་ད་ནི་ཡ་ཕ། ནང་མཉམ་དུ་འགྲོ། ཡ་ཆུ་དང་ཉོ། མོ་བལ། ཚ་ན། ལ་ལྷ་འགྲིག་པ་ནི་ཞིག་གང་དགོས་ར་ཡ། ལེགས་སེ་གུ་སབ་རེ་ཏེ་ཞུ། ད་ད་མེ་ཕྲུ་གུ་ཡོད་ཤོག་ར་ཡ་ན་ལ། ཕྲུ་གུ་ཤོར་ན་ཡག་འདུག་ལས་ཀ་ཡག་ཅིག་གོང་དུ་ལ། ད་ཅེ་ཉལ། ཚང་སེམས་ཕམ་གོ་རེ་ཡ་ཚང་ཚང་ཡ་སྐྱོ་རེ་ང་ཉམ། འདོ་ཤེ་ངི་གཏོང་ཉ། ཨེ་དེ། ང་ཉི་དར་ཆ་དེ་ག་རེད་པ། དེ་ཡག་པོ་ཐོན། དར་ཆ་ཡག་པོ་ཐོན། ཡ་ལ་ཁ་ལ་ཏི་ར་ཡ། ཨ་མན་ཤ་ལ། ཡ་ལ་པར་རྒྱག་རྒྱུ་ཉ་མང་པོ་ད། ད་དེ་འདྲ་སྐད་ཆ་པར་ཚུགས་ཡིན་ཡིན་གི་རེད། རེད། ང་ཉི་དར་ཆ་དེ་ཨ་རླུང་རྟ་དཔེ་ཡག་པོ་ཐོན་དེ་རེད་ད། ཡ། ད་ཅི་ཅི། ཨ་མ་ཏག་ཏག་ཉ་ལ་པར་རྒྱག་ད་ངས་རྒྱབ་རྒྱབ། ད། དེ་དེ་ཨ་བ་ཆེ་ལ་མི་སྐྱེ། ང་ཚོ་རོགས་པ་སླེབས་སོང་། ལྟ་ག་སླེབས་སོང་། ཁོ་ཚོ་ཉོ་ཡོང་མ་རེད་ད། ལྟ་དེ་གི་གཏོང་གོ་ལ། ད་ཚང་མ་ལ་ཉིན་གུང་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་རིང་ལྷ་སྒྲོན་ང་གཉིས་གཉིས་སྒོ་འགྲོ་རེད་ལ་ན། ཀེམ་སྒོ་ཀེམ་སྒོ་དང་ང་དེ་ཟ་ག་ཡིན། ཨ་ར་ལག་པ་འགྲིག་གི་མེད་འདི་བརྗོད་ལ་ང་ར་ལག་པ་ནེ་བ་ན། ཨ་ནི་ཀེམ་གཉིས་པ་ཆུ་ལ་སླེབས་ཡོད། དེ་ལ་གནམ་གཤིས་སྐྱིད་པོ་འདུག་ཨ་ནི་དེ་ལ་དེ་རིང་ཚེས་པ་15་ར། ཨ་ནི་ཀེམ་གཉིས་པ་ཆུ་ལ་དེ་བམ་རུ་ཏི་ཉ་ལ་ཁ་ལག་སྤྲད་བྱས། འོ་འདི་འདྲ་ཤག་ཨ་ནི་དེ་ལྷ་སྒྲོན་གྱི་འདི་དེ་ཅིག་ངེད་ཀྱི་ལག་པ་འཇུས་བསྡད་ཡོད། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་རྒྱབ་སྐྱོར་ཡག་པོ་གནང་རོགས་གནང་། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། འདི་དང་སའོ་རོ་ཡིན་ན་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་བྱེད་རོགས། སབ་སི་ཀ་རའིབ་བྱེད་རོགས་བྱེད་ལོ་ཚང་མ་ལ་གི། འོ་འདི་འདྲ་ཤག་གཞན་པ་ག་ལ་ཡ་མི་འདུག་ང་འདྲ་རོགས་རེད་དེ་གནམ་གཤིས། ལགས་སོ། ཚང་མ་ལོ་ད་ནི་བརྙན་ཐུང་མཇུག་བསྡོམས་འདི་ང་ད་ག་རང་ནས་བཟོས་ཡོད། ཁ་ཅིག་ལ་ན། ཨ་ནི་ནང་ལ་སླེབས་ཡང་མཇུག་བསྡོམས་བཟོས་བྱེད་དོ་ར། ཨ་ནི་ད་ག་རང་གནམ་གཤིས་དང་ཚང་མ་དཔེ་ཡག་པོ་འདུག་ར། ང་ད་ག་རང་བཟོས་ཡོད་ད་ཟེར། ཨ་ནི་གལ་སྲིད་བརྙན་ཐུང་ནང་སྤྲོ་བྱུང་ན་ཡིན་གཅིག་མིན་གཅིག་ལའིཀ་ཤེར་ཀོ་མེན་ཊི་སབ་སི་ཀ་རའིབ་དེ་རུ་བྱེད། ཨ་ནི་ད་འགྲོ་རིས་ཚེས་པ་15་ལ་ད་ལྟ་མི་ཁེས་མཐོང་བ་མི་འདུག་ཀེམ་ཡ་ཚོར་ཡ། ཨ་མ་བྱས་ཨ་མ་ང་ཡིན་ཞིག་ཨ་ནི་དེ་ནས་རྒྱ་ཊུ་རིསི་ཁ་ཤས་ཤིག་འདུག་ར། ཨ་ནི་ད་ག་རང་རེད། ཨ་ནི་ཚང་མ་ལོ་ཨ་ནི་ད་འགྲོ་ཡ་རེ་བ་ཡོད། Bye bye, see you next video. ཨ་མ་རླུང་སྐྱིད་པ་ལ། རླུང་ཡོད་སྐྱིད་པོ་རྒྱག་འདུག་པི་རིན་སི་པལ་ལ། སྙན་པོ་དང་ཅ་བེ་ཀི་རྒྱུ་རེད། པི་རིན་སི་པལ་གྱི་ད་ཁ་རོ་ལ་ཡི་འདུག་ས་སྙན་པོ་དང་དེ་ཚོ་ཁྱེར་ནས་རྒྱུ་ལ་སོགས་པ་རི་ཟེ་ལ། རི་ཟེ་ལ་ཁ་ལ། ངོ་ལ་སི་ལ་ཚང་མ་ལ་ར། ད་ཨ་འདྲེ་འགྲོ་སློབ་གྲྭ་ཕྲུ་གུ་ཚང་མ་ཨ་འདྲེ་འགྲོ་ཆོག་མེད་ལ་རེད། སྒོར་གཞས་འཁྲབ་པར་འགྲོ་ཆོག་མེད་ལ། སྤྱི་ཟླ་12་བར་དུ། ད་སྤྱི་ཟླ་12་ནས་ཚར་སོང་ན་ཁྱེད་རང་ཚོ་ཨ་ནི་ཁུ་ཤི་ཡིན་ས་ཨ་ནི་ལྕགས་དེ་ཉལ་ས་དང་སྔས་མགོ་གདན་དང་སྔས་མགོ་དང་ཁོ་རང་ཁྱེར་ནས་ཕ་གིར་རང་ཉལ་བསྡད་ལ། ཨ་ནི་ཨ་རམ་ཅན་སོ་སོ་ཡིན་ལྟ་བསྡད་སི་སེར་སྐྱ་དགོན་པ་དང་རྣམ་གྲོལ་གླིང་དང་ག་པར་འགྲོ་ན་ཁྱེད་རང་ཚོ་ཁུ་ཤི་བྱེད་ལ་ས་ཁུ་ཤི་ཉིན་པ་བྱུང་ལ་སུ། ཡག་པོ་རེད་ད། དཔེ་ཡག་པོ་རེད་ན་གི་ཡ། ངས་མ་ང་ཚོ་སློབ་གྲྭ་སྐབས་ལ་ཨ་འདྲ་ཡོད་དགོས་རེད་མ་རེད་ཡ། པི་རིན་སི་པལ་དེ་འདྲ་སི་ཊིག་བྱེད་ན་ཡག་པོ་རེད། ད་ལྟ་དུས་ཚོད་ལ་ར་སྤུ་གུ་ཚང་མ་ཁ་ལོ་ད་སློབ་སྦྱོང་མ་བྱེད་ད་ཅིག་ཡ་ཨ་འདྲ་ཆགས་འོང་ར། ཨ་ནི་པི་རིན་སི་པལ་གི་ད་ཡག་པོ་རེད། དཔེ་ཡག་པོ་རེད་ཡ། ང་ནི་རྒྱབ་སྐྱོར་མུ་མཐུད་ནས་ཡོད་ད་ར། ཨ་འདྲ་རོ་ལ་ན་ར། ད་ཁ་ལོ་ད་ཡིག་ཚད་སླེབས་འགྲོ་ད་ཁོང་ཕྱི་ཟླ་12་ཡིག་ཚད་འགྲོ་ཡིན་ས་རེད་ཨ་ཕ་ཆེ། ཨ་ནི་འོན་ཏེ་གི་ཡག་པོ་རེད་ཁོང་མ་ར། ཨ་མ་ལགས་དང་པཱ་ལགས་ཚོ་ལྷན་རྒྱས་ཕེབས་རོགས་བྱེད་ས་ཕྲུ་གུ་ལྔ་འདྲ་ཡ་ཟེར། ཐོག་ཟེར། འོ་འདི་ཁྱོད་རང་ཚང་མ་ལ་མེ་སེ་ཇི་ཡིན་ད། སློབ་གྲྭ་ཕྲུ་གུ་བཏང་མཁན་འདི་ད་ཨ་ནི་ཡོད་ར། ད་ཁ་ཤས་ཡོད་རྒྱུ་རེད་ཡ། ངས་ཞིག་བརྙན་ཐུང་ནང་བཏང་མཁན་ཡོད། ཨ་ནི་སོ་སོ་ད་འདི་བྱས་ར་མ་ར། ཡིན་མ་ལབ་ཅེས་སོ་སོ་ད་མཚམས་མཚམས་སྐྱིད་པོ་ཞིག་བསྡད་ཡོད་རེད་ཡ། མཚམས་མཚམས་ད་གཟའ་ལྷག་པ་རེད། དེང་སང་ཡ་གཟའ་ལྷག་པ་ལ་དབྱིངས་ཡོད་ཤུ་ད་ཚང་མ་ཡ་སྒོར་གཞས་འཁྲབ་བྱས་ཡག་པོ་རེད། ད་ཡང་ས་ཡ་གཅིག་ལ་ཡང་ཁྱོད་རང་ཚོས་འཐུས་ཤོར་འགྲོ་གི་རེད་ཡ། ཅིག་ཁ་ལ་བ་ད་ཕྲུ་གུ་ལ་ཁ་ཤས་ཡ། ཨ་མ་ཚོ་ད་ག་ཡ་མ་རེད་ཡ། ད་ཕྲུ་གུ་ཚོ་ལ་དེ་ཞིག་འཐུས་ཤོར་འགྲོ་གི་རེད་ཡ། སློབ་གྲྭ་ལ་ད་ཡིད་མ་ཆགས། ད་སང་ཉིན་ཡིག་ཚད་འགྲོ་ན་སང་ཉིན་གཟའ་ལྷག་པ་འགྲོ་ན་ཡང་འགྲོ་མི་འགྲོ་སྔ་མོ་འགྲོ་ཤི་ཡང་འགྲོ་ཤི་ར་ཁ་ཤས་ཡོད་ར། ད་འོ་དེ་འདྲ་འགྲོ་ལ་བོར་ད་ཡ་ཡག་པོ་དཔེ་ཡག་པོ་པི་རིན་སི་པལ་གི་ཨ་འགྲོ་ལ་ད་ང་ནི་ཨེ་འགྲོ་ལ་ད་ངས་ལན་མ་མ་འདྲ་པོ་ཡག་པོ་རེད་ལན་ར། ཉི་མ་དུས་ཚོད་ལ་ང་ཚོ་ལ་ཡོད་མ་རེད་ད། སློབ་གྲྭ་པི་རིན་སི་པལ་དེ་ལ་ཡ་ཨེ་འགྲོ་ལ་ངས་ཡོད་མ་རེད། ཉི་མ་ང་ཚོ་སློབ་གྲྭ་ལ་ཨ་མ་དེ་ག་འདྲ་ག་འདྲ་ཡོད་ར་མ་ལབ་མ་འོ་ད་ཤ་ཤི་ད་སྐྱིད་པོ་རེད་ཅི་ཡོད་རེད། ཨ་ནི་མེ་མོ་རི་སི་མང་པོ་རེད་ད། ཡོད་སྐྱིད་པོ་རེད་འདི་དུས་ཡ། ཨ་དུས་ཚོད་ར་ད། ད་དུས་ཚོད་ག་ལ་ན་ད་སྤུ་གུ་ཚང་མ་བྱས་སྤུ་གུ་ཚང་མ་ག་ལ་འོ་ད། ཨིན་གོ་ཤོག་ལ་ན་ད་ཅིག་ཡོད་ཁ་མེད་དང་ཅིག་ཡིན་སློབ་སྦྱོང་མ་བྱེད་ཅིག་ཡོད། ད་ང་ཚོ་ད་ཞུ་ཞུ་སློབ་སྦྱོང་འགྲོ་ད་མེད་ད་ར། ཡིན་ན་ཡང་འགྱོད་པ་ད་སྐྱིད་ད་སློབ་སྦྱོང་མ་བྱེད་བྱས་བྱོས་ར་ཡ། འོ་དེ་ཁྱོད་རང་ཚང་མ་ལ་སློབ་སྦྱོང་ཡག་པོ་བྱེད་ར་ཞིག་ཡིན་ན་ཡིན་ལ་སོ། ཚང་མ་ལོ་ཨ་ཉིན་ཐོ་འགྲོ་ཡོང་རེ་བ་ཡོད། མང་པོ་མ་ལབ་ར། ཡ་ཡ་ཚང་མ་ལོ། Bye bye, see you next video. Bye ལ་ད་མ། Bye. ཚང་མ་ལ་བའི། ག་འདྲས། ཨ་འདྲས་ལ་རྒྱབ་སྐྱོར་ཡག་པོ་ཞིག་གནང་རོགས་གནང་། ཨ་མཉམ་དུ་ལ་ང་ལ་ཡིན་ད་ལོ་ཡ། མ་རབས། ཨ་འདྲས་ཡང་མ་ང་ལ་མ་བྱིན་ན་ང་དེ། ཨོ་ཤ་ལ་དཀོན་མཆོག་ད། བའི། ཀེམ་ར་ཀའོ་ཤོ་ད། ཀེམ་ར་ཀའོ་ཤོ་ད། ངའི་རོགས་པ་ཨ་མ་ར་ད་པ་ཀེམ་ར་ཀ་ད་ད། ཀུམ་ང་གོ་ཀུམ་ང་གོ། བའི་ད་པ་རྒྱུ། ཀུམ་ང་ཡ་ངའི་འགྲོ།